ང་རང་ཚོ་མཚམས་མཚམས་དཔེ་སྡུག་ཅག་འདུག་ག་རེ་སྡུག་ཅག་འདུག་ཟེར་ན་ལས་ངན་པ་རེད་ཤག་དངོས་གནས་ལས་ངན་པ་རེད་ཤག་བསམ་བློ་བཏང་པའི་སྐབས་སུ་ལ་དངོས་གནས་ང་བ་སྤུའི་བུ་ག་ཡང་ཟིང་ཡོང་གི་འདུག་ད་ག་རེ་ཟེར་ན་ད་ང་ཚོས་འགྲིག་སོང་། ཀརྨ་པས་ནི་མཁྱེན་ཡོད་མ་རེད། གཟིགས་ཡོད་མ་རེད་ཟེར་ན་ཀརྨ་པ་ལ་དཔེ་སྣང་ཆུང་། གཟིགས་ཀྱི་ཡོད་རེད་དེ་གཟིགས་ཀྱི་མེད་པ་རང་ཆགས་བྱས་ནས་ང་ཚོས་བསམ་བློ་དེ་བཏང་གི་འདུག་བ། དེ་འདྲ་ལབ་མཁན་མང་པོ་འདུག་བ། ད་དེ་བྱེད་ཤུགས་ཆེ་མ་རེད། དགེ་བཤེས་ནོར་བུ་ནི་ཕྱི་ལོགས་བཞུགས་བསྡད་ཡོད་རེད། མཁྱེན་གྱི་མ་རེད། གསན་གྱི་མ་རེད་ཟེར། ཟག་མེད་མཁྱེན་པའི་གི་མངོན་ཤེས་ཀྱིས་རྟག་པར་མཁྱེན་གྱི་ཡོད་རེད་བ། ལག་པའི་མཐིལ་ལ་སྐྱུ་རུ་ར་བཞག་པ་ནང་བཞིན་གྱི་གནས་སྣང་མ་འདྲེས་པ་མཁྱེན་གྱི་ཡོད་ཟེར་ང་ཚོ་དཔེ་ཆ་ནང་ཡོད་པ། དེ་མཁྱེན་བཞིན་དུ་ལ་དེ་མཁྱེན་གྱི་ཡོད་མ་རེད་ཟེར་ནས་དབུ་སྐོར་བཏང་ཐུབ་སོང་བསམ་ཡ་དེ་དེ་བླ་མ་ལ་དད་པ་མི་འདུག་བ། ག་བ་འདུག་དད་པ། དེ་དད་པ་རེད་བས། དེ་དད་པ་མ་རེད་བ། དངོས་གནས་ན་དེ་དངོས་གནས་ཁོང་ཁྲོ་ཟ་ཡ་གི་ལས་ཀ་རེད་བ། ཁ་ནས་ཀརྨ་པ་མཁྱེན་ནོ་ཟེར་ཡ་གི་དེ་ཀརྨ་པ་ཙམ་མ་རེད། ད་བསམ་པ་སུ་དང་སུ་ཡིན་ན་དེ་དངོས་གནས་དྲང་གནས་ཀྱི་བླ་མ་ལ་མ་གུས་པ་དེ་རེད་བ། དད་པ་མེད་པའི་རྟགས་དེ་ནས་སྟོན་པ་རེད། མ་གུས་པའི་རྟགས་དེ་ནས་སྟོན་པ་རེད། ཀརྨ་པ་སེམས་ལ་ཡ་ང་ཚོའི་སེམས་པའི་ནང་ལ་མེད་པའི་རྟགས་དེ་ནས་སྟོན་གྱི་འདུག་བ། ང་ཚོས་དེ་འདྲ་མང་པོ་ལབ་ཀྱི་འདུག་ད། མང་ཆེ་བས་ལབ་ཀྱི་འདུག་བ། དེ་ཀརྨ་པས་མཁྱེན་མཁྱེན་གྱི་མ་རེད། དེ་ང་ཚོས་དེ་འདྲ་བྱས་བཞག་ན། དེ་ཀརྨ་པས་གསན་ནས་གསན་གྱི་མ་རེད། དེ་ཟེར་ཡོང་དུས་དེ་མི་དང་མི་དཀྱུས་མ་འདྲ་པོ་ཅིག་གི་བསམ་བློ་ཅིག་ཟག་མེད་མཁྱེན་པའི་མངོན་ཤེས་ཡོད་པའི་གི་དེ་ཁོ་རང་ཡིད་ཆེས་རྩ་ནས་མི་འདུག་ང་ཚོ་དེ་ན་དེ་བྱེད་རུང་གི་མ་རེད། ཀརྨ་པས་གཟིགས་འགྲོ་གི་རེད། ཀརྨ་པས་མཁྱེན་འགྲོ་གི་རེད་ཟེར་ཅིག་ཅིག་ཡོད་རེད་བ། འཇིགས་སྐྲག་ཅིག་དེ་ཕལ་ཆེར་མི་འདུག་དེ་ཞེ་དྲག་སེམས་སྐྱོ་པོ་རེད་ལ། ཞེ་དྲག་སེམས་སྐྱོ་པོ། ཕྱི་མིག་གིས་བལྟས་པ་ཡིན་ན་ཨ་ཧའི། བླ་མའི་འདུ་ཤེས་བཞག་ཤེས་ཀྱི་མི་འདུག་བླ་མ་ལ་ཡ་ཡིད་ཆེས་དང་དད་པ་མོས་གུས་སྐྱེ་ཤེས་ཀྱི་མི་འདུག་བསམ་པའི་གི་ཕྱི་མིག་གིས་འཕྱ་ལད་རྒྱག་ཡ། སོ་སོ་ཡིན་ན་ཡང་ཚ་སིང་སིང་བྱེད་ཡ་མི་འདུག་བས། ཁ་ནས་ཀརྨ་པ་མཁྱེན་ནོ་ཟེར་ལབ། ཀརྨ་པའི་སྐུ་པར་ཡར་བཞག་ལབ་རྒྱུ་གླེང་རྒྱུ་ཚང་མ་དེ་ཀརྨ་པ་རེད་ཟེར་ལབ། ཡིན་ནའང་ཁ་དེ་ཀརྨ་པའི་སྒང་ལ་བཞག་ཁོང་གིས་མཁྱེན་གྱི་མ་རེད་ཟེར། སོ་སོའི་དོན་དག་དེ་སྒྲུབ་ཐུབ་ཐུབ་བྱས། རྩ་ནས་མ་གནང་། ད་དེ་འདྲ་མ་གནང་རོགས་གྱིས་ཟེར་ངས་འདི་མཐེ་བོང་སློང་ནས་ཞུ་གི་ཡོད། མཁྱེན་སོང་ང་། མཐེ་བོང་སློང་ཕྱག་རྒྱ་བཅངས་ནས་ཞུ་གི་ཡོད། ཚང་མ་གིས་དེ་འདྲ་མ་གནང་རོགས་གནང་། ཡག་པོ་ཞིག་གནང་རོགས་གནང་། དེ་རེད་འདུག་བ། ཀརྨ་པ་ལ་ཤ་ཚ་དགོས་མ་རེད་ལ། སྙིང་རྗེ་ཟེར། ཀརྨ་པ་ཡིན་ཕ་ན་བཞེས་རྒྱུ་མེད། གོན་རྒྱུ་མེད། ཞེ་ས་མ་བྱུང་ན་ཀརྨ་པ་ཟ་རྒྱུ་མེད། འཐུང་རྒྱུ་མེད་ནས་ཁང་པ་མེད་ནས་ལྷག་བསྡད་ཀྱི་མ་རེད་ནམ་ཡང་། རེད་འདུག་བ། ཡིན་ན་ཡང་ཐུགས་ལ་སྡུག་བསྔལ་ཅིག་ཡོད་རེད། ག་རེ་ཡོད་རེད་ཟེར་ན། ཡག་པོ་ཅིག་ཡོང་དགོས་ཀྱི་འདུག་གདན་ས་འདི་ཡག་པོ་ཅིག་ཡོང་དགོས་ཀྱི་འདུག་མཐུན་པོ་ཡོང་དགོས་ཀྱི་འདུག་མཐུན་ལམ་ཡོང་དགོས་ཀྱི་འདུག་ལབ་རྒྱུ་གླེང་རྒྱུ་མེད་པ་ཞིག་དགོས་ཀྱི་འདུག་ཐོས་བསམ་སྒོམ་གསུམ་ཡག་པོ་ཡོང་དགོས་ཀྱི་འདུག་བསྟན་པ་སྤྱི་དང་བྱེ་བྲག་ལ་ཡང་ཕན་རླབས་རྒྱ་ཆེན་པོ་ཅིག་ཡོང་གི་འདུག་མི་རེ་རེ་གི་ཕྲག་པ་ལ་འགན་ཅིག་འཁྱེར་ན་ཀརྨ་པ་ཁོང་གི་འགན་གང་འདྲ་ཞིག་འཁྱེར་གྱི་འདུག་དེ་དང་འདྲ་བ་ཚང་མས་གིས་ཅིག་འཁྱེར་ཐུབ་པ་ཡིན་ན་ཡག་པོ་ཡོང་ས་རེད་བསམ་བྱས་ནས་དེའི་ཐུགས་བཞེད་དེ་སྒྲུབ་དགོས་ཀྱི་ཡོད་རེད། དེ་ང་ཚོ་འཁྱེར་གྱི་མི་འདུག་དགོངས་ནས་ཐུགས་དེ་ཕམ་གྱི་ཡོད་རེད། རེད་འདུག་ག་དེ་མ་གཏོགས་ཁོང་ལ་གསེར་ཕུལ་གྱི་མི་འདུག་དངུལ་ཕུལ་གྱི་མི་འདུག་ཁོང་ལ་ཞབས་ཏོག་ཕུལ་གྱི་མི་འདུག་བསམ་པའི་དེའི་ཐུགས་ལ་རྩ་བ་ཉིད་ནས་ཡོད་མ་རེད། རྩ་བ་ཉིད་ནས་ཡོད་མ་རེད་ད། ང་ཀརྨ་པའི་སྐུ་མདུན་ལ་ཡུན་རིང་པོ་དེ་ཞེ་དྲག་བསྡད་མ་མྱོང་། སྔོན་མ་2010གི་ལོ་ལ་ཡ་དེ་ནས་རྒྱུད་སྟོད་ལ་ཡ་བཀའ་འགྱུར་ལུང་ཅིག་ཕུལ་བ་རེད། དེའི་སྔོན་ལ་མཁའ་ཁྱབ་རྡོ་རྗེའི་གསུང་འབུམ་པོད་14དེ་ལུང་ཅིག་ཕུལ་བ་རེད། འོ་ད་དེ་སྐབས་དེ་ཟླ་བ་གཉིས་གསུམ་བཞི་ཞིག་བསྡད་པ་རེད། དེ་མ་གཏོགས་ཡིན་ན་དེའི་སྐབས་ལ་ཡ་དེ་ནས་ཅིག་གི་གསུང་གི་གསུང་སྟངས་སྐུ་ཡི་མཛད་སྤྱོད་ལ་བསམ་བློ་བཏང་པའི་སྐབས་སུ་ལ་དེ་འདྲ་རྩ་བ་ཉིད་ནས་མི་འདུག་རེད་འདུག་བ། ལས་ཀ་བྱེད་སྟངས་ཡག་པོ་དགོས་ཀྱི་འདུག་ཟེར། ལྷག་བསམ་ཡག་པོ་དགོས་ཀྱི་འདུག་ཀརྨ་པ་ཁོང་ག་རེ་གནང་པ་དེ་དང་འདྲ་བ་ཐམས་ཅད་ཀྱི་གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་ཕྱར་བ་གྲུ་འདེགས་ཀྱི་ཐོག་ནས་ལས་ཀ་ལས་དགོས་ཀྱི་འདུག་དེ་བྱས་ན་ཡག་པོ་འདུག་ཟེར་གྱི་ཐུགས་ལ་དེ་ཡོད་རེད། དེ་ཡོད་པ་ཡིན་ན་ང་ཚོས་དེ་ལས་ཀ་བྱེད་དགོས་ཀྱི་ཡོད་རེད། ཀརྨ་པས་མཁྱེན་ན་ཡང་དེ་བྱེད་དགོས་ཀྱི་ཡོད་རེད། ཀརྨ་པས་མ་མཁྱེན་ན་ཡང་དེ་བྱེད་དགོས་ཀྱི་ཡོད་རེད། མཁྱེན་སོང་ང་། ལྷག་པར་དུ་ངས་ད་ལྟ་གོང་དུ་ཞུས་པ་དེ་ཚབས་ཆེན་པོ་རེད་ད་ལ། ཀརྨ་པས་ཀྱིས་གཟིགས་ཀྱི་མ་རེད། གསན་གྱི་མ་རེད། མཁྱེན་གྱི་མ་རེད་ཟེར་ནས་ང་ཚོ་གིས་ལས་ཀ་ཅིག་བྱེད་ཀྱི་འདུག་བ་ལ། ཀུན་སློང་ཞིག་འདུག་བ། དེ་རྩ་ནས་ཡག་པོ་མ་རེད་ད། མཁྱེན་གྱི་རེད་ད། ཏན་ཏན་མཁྱེན་གྱི་རེད། ཏན་ཏན་མཁྱེན་གྱི་རེད། ཐམས་ཅད་མཁྱེན་པ་རེད་བ། ང་ཚོ་དུས་རྒྱུན་ཡང་ཐམས་ཅད་མཁྱེན་པ་ཀརྨ་པ་མཁྱེན་ནོ་ཟེར་གྱི་ཡོད་པ། འོ་དེ་ཚིག་དེ་ག་རེ་ཟེར་ན་ཀརྨ་པ་གི་ཨིན་ཇི་སྐད་དུ་མ་སོང་ན་ཊའི་ཊལ་མ་རེད་ད། དེ་ཀརྨ་པ་གི་ཊའི་ཊལ་རྩ་ནས་མ་རེད། ཊའི་ཊལ་ཟེར་དེ་ང་ཚོ་His Holiness, His Eminence དེ་ཚོ་ཚང་མ་དེ་ཊའི་ཊལ་རེད་བ། ཊའི་ཊལ། དེ་ཊའི་ཊལ་མ་རེད། ཐམས་ཅད་མཁྱེན་པ་ཟེར་ཡ་དེ་ཡོན་ཏན་རེད། ཨིན་ཇི་སྐད་དུ་མ་སོང་ན་ཀོ་ལི་ཊི། ཀརྨ་པ་གི་ཡོན་ཏན་རེད། ཡོན་ཏན་དེ་ག་ས་ཐམས་ཅད་མཁྱེན་གྱི་ཡོད་རེད། གནས་ཚུལ་མཁྱེན་གྱི་ཡོད་རེད། སྣང་ཚུལ་མཁྱེན་གྱི་ཡོད་རེད། དེ་ཡང་རགས་པ་ཙམ་མ་རེད། ཕྲ་བ་ནས་མཁྱེན་གྱི་ཡོད་རེད། དེ་མཁྱེན་བཞིན་དུ་ལ་ང་ཚོས་འདི་མཁྱེན་གྱི་ཡོད་མ་རེད། དེ་མཁྱེན་གྱི་མ་རེད། ག་རེ་བྱས་པ་ཡིན་ན་ལྐོག་ལ་ལས་ཀ་འདྲ་མི་འདྲ་བྱས་ན་འགྲིག་གི་རེད། མགོ་སྐོར་ན་འགྲིག་གི་རེད། དབུ་སྐོར་ཞུ་ཐུབ་སོང་། སོ་སོའི་དོན་དག་སྒྲུབ་ཐུབ་སོང་། རྩ་བ་ནས་མ་རེད། ཆོས་ཀྱི་རྩ་བ་འཆུག་པ་རེད་ད། དེ་རྩ་ནས་མ་གནང་། དེ་འདྲའི་ཅིག་གི་བསམ་བློ་མ་ཐོབ། དེ་འདྲའི་ཅིག་བསམ་བློ་ཡོད་ས་ན་བཀའ་ཆེན་དེ་མ་གསོག་རོགས་གནང་ཞུ་ཡ་ཡིན། ཐུན་བཞི་མ་འདོན་རོགས་གྱིས་ཞེས་ཞུ་གི་ཡིན། འོ་དེ་རེད། ད་ཐུན་བཞི་འདོན། ཀརྨ་པ་རིག་པའི་རྡོ་རྗེ་གི་བླ་སྒྲུབ་འདོན། ཀརྨ་པ་ལ་ཡིད་ཆེས་ཡོད། དད་པ་ཡོད་ན་དེའི་བསམ་བློ་དེ་གཡུག་རོགས་གྱིས། ཀརྨ་པའི་ཐུགས་ལ་ཉེ་རིང་ཡོད་མ་རེད། ཐམས་ཅད་ཀྱིས་མཁྱེན་གྱི་རེད། བསམ་པ། ཁམས་དང་དབང་པོ་མོས་པ་དེ་ཐམས་ཅད་མཁྱེན་གྱི་ཡོད་རེད། རེད་འདུག་བ། འོ་དེ་འདྲ་ཡིན་དུས་དེ་ཚོ་བསམ་བློ་རྒྱ་ཆེ་ས་ནས་བཏང་བྱས་ནས་ང་ཚོ་གྲྭ་ཚང་ཡིན་ན་རེད། བཤད་གྲྭ་ཡིན་ན་རེད། ལྷག་པར་དུ་མི་མང་ང་རང་ཚོ་ཐམས་ཅད་ཀྱིས་ཅིག་གིས་དེའི་བསམ་བློ་སྡུག་ཅག་དེ་ཕར་གཡུག་བྱས་ནས། དེ་འདི་དང་རྣམ་པ་ཀུན་ཏུ་ང་ཚོ་ཁ་འདོན་དགེ་སྦྱོར་ཅིག་ཡིན་ན་ཡག་པོ་རེད་དགོས་འདུག་སྐོར་ར་ཅིག་ཕྱིན་པ་ཡིན་ན་སྐོར་ར་དེ་ལམ་ལ་འགྲོ་དགོས་ཀྱི་འདུག་ཁ་འདོན་དགེ་སྦྱོར་དེ་ལམ་ལ་འགྲོ་དགོས་ཀྱི་འདུག་རེད་འདུག་བ། ལམ་ལ་འགྲོ་ཟེར་ཡ་ག་རེ་ཚེ་ཕྱི་མ་ལ་ཕན་པ་ཅིག་དགོས་ཀྱི་འདུག་ཚེ་འདི་ལ་ད་སུ་ཡིན་ན་ཡང་ཅིག་གིས་འགྲིག་འགྲོ་གི་རེད། ཟ་རྒྱུ་མེད་འཐུང་རྒྱུ་མེད། སང་རག་གི་ཁྱི་ཐམས་ཅད་ཡང་ཟ་རྒྱུ་འཐུང་རྒྱུ་རག་འགྲོ་གི་འདུག་ཁྱི་མུག་ཤི་ཐེབས་སོང་བ་རེད་ཟེར་མཐོང་ཡ་མི་འདུག་བ། དེ་ང་ཚོ་མི་གཅིག་རེད། ཟ་ཡ་འཐུང་ཡ་རག་གི་རེད། གོན་ཡ་རག་གི་རེད། དཀའ་ངལ་ཡོད་མ་རེད། ད་ང་ཚོ་དཀའ་ལས་དེ་ག་རེ་ཟེར་ན་ཚེ་ཕྱི་མ། མགོ་དེ་སྙིང་མགོ་ལ་སླེབས་པའི་སྐབས་སུ་ལ། འོ་ད་དེ་དུས་ཙམ་པ་ལ་བླ་མ་ཅིག་གདན་འདྲེན་ཞུ་ཤོག་དབང་ཅིག་གནང་རོགས་བྱེད་ཟེར་ཡག་གི་སྐབས་ལ་སླེབས་པའི་སྐབས་སུ་ལ་ཕྱི་དྲགས་པ་རེད་དོ། དེ་དུས་ཕྱི་དྲགས་པ་རེད། དེ་དུས་མ་བཅོས་པ་ཅིག་དེ་དུས་འཛུམ་ཏིང་ངེ་བྱས་ནས་འཛུམ་མུ་ལེ་བྱས་ནས་སོ་32དེ་བསྟན་ཡ་ཡོད་པ་ཅིག་ད་འགྲོ་ཆོག་ཆོག་ཡིན། འགྱོད་པ་མེད་ཟེར་ཡ་ཅིག་བྱུང་པ་ཡིན་ན་ཕ་བཟང་བུ་རེད། བུ་མོ་ཡིན་ན་ཡང་ཕ་བཟང་གི་བུ་མོ་རེད། མ་བཟང་གི་བུ་མོ་རེད། བུ་དང་བུ་མོ་སུ་ཡིན་པ་ཡིན་ན་ཡང་ད་དོན་དག་འགྲུབ་ཚར་བ་རེད། མི་ལུས་ཐོབ་པའི་དོན་དེ་རེད། དེ་འདྲ་ཡིན་དུས་རང་གིས་རང་ལ་ཤ་ཚ་བ་ཞིག་དགོས་ཀྱི་འདུག་བ། རང་གིས་རང་ལ་ཤ་ཚ་བ་དེ་དུས་དང་རྣམ་པ་ཀུན་ཏུ་དགོས་ཀྱི་འདུག་དེ་ཡང་ལག་ལེན་མ་ནོར་ས་བྱས་ནས་དགོས་ཀྱི་འདུག་དེ་བླ་མའི་འདུ་ཤེས་མ་བརླག་པ་ཞིག་དགོས་ཀྱི་འདུག་དེ་བྱུང་པ་ཡིན་ན་དེ་ནི་ཚེ་འདི་དང་ཕྱི་མའི་གི་ད་གྲ་སྒྲིག་བྱས་ཚར་བ་རེད་ཟེར་ཞུ།